འདི་ཚེས་28ཉིན་ཨོན་ཊེ་རིའོ་བོད་རིགས་སྤྱི་མཐུན་ཚོགས་པ་དང་ཀྲོ་རོན་ཀྲོ་ས་གནས་གཞོན་ནུ་ལྷན་ཚོགས་གཉིས་ཀྱི་གོ་སྒྲིག་འོག་པག་ཌེལ་སློབ་གྲྭའི་མདུན་ཐང་དུ་ས་གནས་བོད་མི་80ལྷག་ཙམ་ཞིག་ལྷན་ཞུགས་གནང་བའི་ཐོག་བོད་ཕྱི་ནང་གཉིས་ཀྱི་ནང་སྐུ་ལུས་མེར་སྲེག་གནང་མཁན་སྤྱི་དང་ལྷག་པར་དུ་བོད་རྩ་དོན་ཆེད་དུ་སྐུ་སྲོག་ཤོར་བ་རྣམས་ལ་རྗེས་དྲན་ཆེད་མར་མེ་སྨོན་ལམ་ཞིག་ཚོགས་གནང་བ་ཀྲོ་རོན་ཀྲོ་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ས་ནི་བསོད་ནམས་ལགས་ནས་ང་ཚོ་རླུང་འཕྲིན་ཁང་དུ་འགྲེལ་བརྗོད་གནང་བྱུང་། སྔོན་བྱས་ན་ང་ཚོ་གིས་ད་མདང་དགོང་ཏ་རིག་27ལ་བྱེད་དགོས་བསམ་དུས་སྐབས་སུ་ད་ཕྱི་རྒྱལ་ལ་ལུང་པ་ཡིན་དུས་སྐབས་སུ་གཟའ་སྤེན་པ་མི་མང་ཚང་མ་དཔེ་བྲེལ་བ་ཚ་བོ་རེད་བ། འོ་དེ་བཞིན་ད་ད་རིང་ཏ་རིག་28གཟའ་ཉི་མ་ང་ཚོ་ད་ལྟ་དེ་མར་མེ་ཁྲོམ་སྐོར་དེ་བྱེད་གནང་དགོས་རེད། ད་དཔའ་བོ་དང་དཔའ་མོ་གི་ཆེད་དུ། རྩ་བའི་བོད་དོན་ཆེད་དུ་སྐུ་ལུས་མེར་སྲེག་གནང་མཁན་ཐོག་མ་དཔའ་བོ་ཐུབ་བསྟན་དངོས་གྲུབ་ལགས་ནས་ཕྱི་ལོ་1998ལོའི་ཟླ་བ་4པའི་ཚེས་27ཉིན་གནང་བ་བཞིན། རིམ་པས་ཕྱི་ལོ་2008ནས་འགོ་བཙུགས་ཏེ་བོད་ནང་དུ་བོད་མི་མང་པོ་སྐུ་ལུས་མེར་སྲེག་གནང་མཁན་རྒྱ་གཞུང་ནས་དམར་གསོད་བཏང་བའི་བོད་མི་སྤྱི་དེ་བཞིན་ད་ལྟ་སྡུག་སྦྱོང་མྱོང་བཞིན་པ་རྣམས་ལ་དྲན་གསོ་དང་རྩ་དོན་རྒྱུན་གནས་དགོས་རྒྱུར་གཞོན་སྐྱེས་རྣམས་ལ་གོ་རྟོགས་སླད་དུ་དམིགས་ནས་གོ་སྒྲིག་གནང་བ་མུ་མཐུད་གསུངས་བྱུང་། ང་ཚོ་མེན་དམིགས་ཡུལ་འདི་གང་ཡིན་ལབ་ན་གཞོན་སྐྱེས་ལ་ཡིན། གཞོན་སྐྱེས་མང་ཆེ་གིས་ཧ་གོ་གི་མི་འདུག་བོད་ལ་གནས་ཚུལ་ག་རེ་ཆགས་ཀྱི་ཡོད་པ། དེ་མིན་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཆབ་སྲིད་འབྲེལ་མཐུད་པ་རྣམ་རྒྱལ་དབང་མོ་ལགས་ནས། སྐུ་ལུས་མེ་སྲེག་ལ་ཕུལ་དགོས་རེད། དེ་འདྲའི་ཁོང་ཚོ་གིས་ཁོང་རྣམ་པ་ཡིས་གསུང་གི་ཡོད་རེད་བསམ་གྱི་མི་འདུག་ར། ང་རང་ཚོ་མི་རེ་རེ་གི་ལས་འགན་རེ་རེ་ཡོད་ར། གང་ཅིའི་ཐོག་ནས་སོ་སོ་དེ་གལ་ཆེ་ཤོས་དེ་ག་རེ་ལ་ཐུག་འདུག་ན་སོ་སོ་བོད་པ་ཡིན་པ་དེ་དྲན་པ་མ་བརྗེད་བྱེད། བོད་ཀྱི་རྩ་དོན་ཆེད་དུ་བོད་མི་མང་པོས་སྐུ་ལུས་མེར་སྲེག་གནང་མཁན་རྣམ་པ་དང་སྐུ་སྲོག་ཤོར་མཁན་ཚོར་དྲན་གསོ་གནང་གལ་ཆེ་བའི་སྐོར་དང་དེ་དག་གི་བརྒྱུད་རིམ་དང་རྒྱབ་ལྗོངས་ཀྱི་གནས་སྟངས། ལྷག་པར་དུ་ཁོང་རྣམས་ཀྱི་བློས་གཏོང་ལ་བོད་མི་ཚོས་བོད་དོན་བདེན་མཐའ་མ་གསལ་བར་དུ་བོད་པའི་ངོ་བོ་དང་རྩ་དོན་རྩོད་གལ་ཆེ་བ་སོགས་ཀྱི་གཏམ་བཤད་གནང་སོང་། ཡང་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་ཚེ་དབང་དོན་གྲུབ་ལགས་ནས། གཞིས་བྱེས་གཉིས་ཆར་གྱི་དཀའ་ལས་སྡུག་ག་ཚད་ཅིག་དཀའ་ལས་ཆེན་པོ་ཅིག་མྱངས་པ་ན་རྒྱབ་དགོས་ཀྱི་ཡོད་རེད། རྒྱག་ཡག་གི་དུས་ཚོད་ལ་སླེབས་བསྡད་ཡོད་རེད། བོད་ས་ཡོངས་རྫོགས་རྒྱ་འོག་ཏུ་ཤོར་ནས་བོད་མི་མང་པོ་སྐུ་སྲོག་ཤོར་བའི་གནས་སྟངས་དང་དེ་མིན་སྐུ་ལུས་མེར་སྲེག་གནང་མཁན་རྣམས་ཀྱི་དགོས་འདུན་བཅས་ལ་གཞིགས་ནས་དབུ་ཁྲིད་བཟང་པོ་ཡོད་པ་བཞིན་བོད་ཕྱི་ནང་གཉིས་ནས་སྡུག་དཀའ་ལས་བརྒྱབ་ནས་བདེན་མཐའ་གསལ་གལ་ཆེ་བ་སོགས་ཀྱི་གཏམ་བཤད་གནང་སོང་། དེ་བཞིན་བོད་དོན་ལས་འགུལ་བ་སངས་རྒྱས་སྐྱབས་ལགས་ནས། མོ་སི་གལ་སྲིད་ཁྱེད་རང་ཚོ་ལ་ཆུ་ཚོད་སྟོང་པ་འདྲ་ཡོད་ན་ལན་ཡིན་ད་ར། ཀོང་མོ་མོ་སི་ཕེབས་ནས་བོད་མི་རིགས་ཀྱི་ཆེད་འདི་འདྲ་བྱས་ན་ཡག་པོ་ཡོད་རེད་བསམ་གི་འདུག། དེ་ཡང་ཁོང་ནས་བོད་ནང་ས་བྱི་ཞི་རྒོལ་ཆེན་པོ་བྱུང་ནས་བོད་མི་ཚོས་སྐུ་ལུས་མེར་སྲེག་གནང་བའི་སྐོར་ལ་འགྲེལ་བརྗོད་གནང་བ་དང་མ་ཟད་ཆོལ་གསུམ་གཅིག་སྒྲིལ་གྱི་ཐོག་ནས་བོད་དོན་ལས་འགུལ་ནང་ལྷན་ཞུགས་གནང་དགོས་པའི་དགོས་འདུན་དང་ཁོང་ནས་རེས་གཟའ་ལྷག་དཀར་ནམ་ཉིན་ལ་སན་ཇོརྗ་རུ་རྟེན་གཞི་བྱས་པའི་རྒྱ་ནག་གི་དོན་གཅོད་ལས་ཁུངས་མདུན་ལས་འགུལ་སྤེལ་བ་བཞིན་བོད་མི་ལྷན་ཞུགས་གནང་འདོད་ཡོད་ཚེ་ཕེབས་པའི་རེ་འབོད་ཞུ་བ་སོགས་བྱུང་སོང་། དེ་མིན་མར་མེ་སྨོན་ལམ་ནང་ལྷན་ཞུགས་གནང་མཁན་རྨོ་མོ་བདེ་ཆེན་ཆོས་འཛོམས་ལགས་ནས། མྱང་འདས་བྱས་ཟིན་དེ་དུས་གང་ལ་ཚང་མས་ཀྱི་ཧུར་ཐག་པར་ཐག་བྱས་ནས་ཅིག་ཡག་པོ་འཛམ་གླིང་ཞི་བདེ་ཡོང་ཡས། བོད་པའི་གི་རྩ་དོན་དེ་འདྲ་ཡག་པོ་སྒྲུབ་ཐུབ་ཡས་ཀྱི་རེ་བའོ། བོད་ཀྱི་རྩ་དོན་ཆེད་སྐུ་ལུས་མེར་སྲེག་གནང་མཁན་དང་སྐུ་སྲོག་ཤོར་མཁན་རྣམས་ལ་སྨོན་ལམ་བསྐྱོན་ནས་མི་ལུས་རིན་ཆེན་དེ་ཡང་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་བྱར་སྐྱེ་བའི་སྨོན་ལམ་སྐྱོན་གནང་བའི་སྐོར་དང་བོད་རིགས་གཞོན་སྐྱེས་ཚོས་ཤེས་ཡོན་ལ་སྦྱངས་པ་གནང་ནས་འཛམ་གླིང་ཞི་བདེ་དང་བོད་ཀྱི་རྩ་དོན་ལ་འབད་བརྩོན་ཧུར་ཐག་གནང་བའི་རེ་བ་ཞུ་བཞིན་ཡོད་པ་འགྲེལ་བརྗོད་གནང་བྱུང་། ད་དུང་སྐུ་ལུས་མེར་སྲེག་གནང་མཁན་ཐོག་མ་དཔའ་བོ་ཐུབ་བསྟན་དངོས་གྲུབ་ལགས་སྐུ་ཚེའི་འཕེན་པ་རྫོགས་པའི་དུས་ཚོད་དང་བསྟུན་འདི་ཚེས་29ཉིན་སན་ཇོརྗ་རུ་ཡོད་པའི་རྒྱ་ནག་གཞུང་གི་གཞུང་ཚབ་ལས་ཁུངས་མདུན་དུ་སྐད་འབོད་གནང་ནས་བོད་ཀྱི་རྩ་དོན་ཆེད་དུ་སྐུ་ལུས་མེར་སྲེག་གནང་མཁན་དང་སྲོག་བློས་གཏོང་གནང་བ་རྣམས་ལ་རྗེས་དྲན་ཞུ་རྒྱུ་ཡིན་པའི་སྐོར་ལ་འབྲེལ་ཡོད་ནས་མུ་མཐུད་གསུངས་བྱུང་། པག་ཌེལ་སློབ་གྲྭའི་མདུན་ཐང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུ་གི་ཡོད།